ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་གྱི་མེད། སྒོམ་དགོས་ཡ་མི་འདུག་བདག་མེད་པའི་ལྟ་བ་བསྒོམས་པའི་རྐྱེན་གྱིས་འདོད་པའི་ཉོན་མོངས་དེ་ཧ་ལམ་ཧ་ལམ་ཅིག་མངོན་གྱུར་བ་མགོ་ན་བའི་བཟོ་ཅིག་ཡོང་བསྡད་ཀྱི་འདུག་ག་བྱང་ཆུབ་སེམས་སྒོམ་ནི་འདི་ཡོང་གི་མི་འདུག་ག་བྱང་ཆུབ་སེམས་སྒོམ་ནི། རང་གཅེས་འཛིན་དེ་ཤུགས་ཆུང་རུ་ཕྱིན་ནས་དེའི་རྐྱེན་པས་རང་གཅེས་འཛིན་གྱི་དབང་གིས་སེམས་ལ་དངངས་སྐྲག་སྐྱེ་ཡ། འཇིགས་སྣང་ཡོང་ཡ། ཅིག་གི་ཕ་གིའི་དོན་དག་མེད་པའི་ཁོང་ཁྲོ་ལངས་ཡ་དེ་ཚོའི་གྲས་དེ་ཉུང་རུ་འགྲོ་ཡ་ཞེ་པོ་ཡོང་གི་འདུག་ད་ཉོན་མོངས་རང་ལ་ཕ་གིའི་ཁ་གཏད་བཅག་མཁན་དེ་སྟོང་ཉིད་ཀྱི་ལྟ་བ་རེད། ཏན་ཏན་ཕན་ཐོགས་འདུག་ཤེས་སོང་ང་། ཉི་མ་གཅིག་ལ་ཡོང་ཐུབ་ཀྱི་མ་རེད། ཤེས་སོང་ང་། ཆུ་ཚོད་24འི་རིང་ལ་བསམ་བློ་བཏང་བསམ་བློ་བཏང་། ཉི་མའི་གུང་ལ་བསམ་བློ་དགའ་རབ་བཏང་པ་ཡིན་ན། རྨི་ལམ་གྱི་སྐབས་ལ་ཡིན་ནའི་ཡང་བསམ་བློ་དེ་སླེབས་ཡོང་མཁན་ཅིག་འདུག་བྱས་ན་ཧ་ལམ་ཧ་ལམ་ཆུ་ཚོད་24འི་རིང་ལ་འདུག་བྱས་བསམ་བློ་བཏང་པ་ཡིན་ན་ཨེ་ནི་ག་ལེ་ག་ལེ་ང་རང་ཚོའི་བློ། ཉོན་མོངས་པའི་ཕྱི་ཚུལ་ནང་ཚུལ་ཞིག་ཡོད་བསྡད་མཁན་དེ་ག་ལེ་ག་ལེ་ལ་འགྱུར་བ་ཐེབས་ཡག་ཅིག་ཏན་ཏན་ཡོད་རེད། དེ་ངས་འོ་ད་100%ཐག་བཅད་ནས་ལབ་ཐུབ་རེད། ང་ཉམས་མྱོང་ཆེན་པོ་དང་མེད་དེ་ཡིན་ནའི་ཉམས་མྱོང་ག་ལ་གང་འཚམ་ཅིག་ཡོད། འོ་ད་དངོས་སུ་སོ་སོ་མྱོང་བ་ཡིན་དུས་ཙང་ནས་སོ་སོ་གཏན་འཁེལ་ཚོད་ཐིག་བྱས་ཡོང་གི་འདུག་ག་